ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Welcome back to our channel. ཨ་ནི་ད་རིང་གི་བི་ཌི་ཡོ་འདི་ག་རེ་ལབ་ན་མེན་ང་ཚོ་བཟོ་ཡ་རི་ཛན་འདི་ང་ཚོ་ད་རིང་1K subscribers. འོ་ནི་དེ་རིང་རང་ཆགས་སོང་ཡ་1K subscriber འདི་ཡ། ཨོ་ཚང་མ་ལ་ཐུགས་རྗེ་གནང་། རྙིང་པ་དང་གསར་པ་ཇོ་ཡིན་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཀོ་མེན་ཊི་དེ་འདྲ་ཡག་པོ་འདུག་ར། Yeah, ཀོ་མེན་ཊི་དངོས་གནས་ར་ ཧང་སང་ཡག་པོ་འདུག་ན་ང་ད། Oh, thank you. ང་ཚོ་འགོ་ནས་བི་ཌི་ཡོ་བཟོ་ཡ་གི་ཏོག་ཙམ་མང་ང་མོ་ཊི་ཝེ་ཊི་འགྲོ་ཆགས་ཀྱི་འདུག་རེད། ཨོ་ནི་ལའིཀ་དང་སབ་སི་ཀ་རའིབ་མཐོང་ར་ནི་རང་བཞིན་མ་ཅིག་ད་དེ་ལས་ཡག་དེ་ལས་ཡག་བཟོ་ཅིག་བསམ་ཡ་ཅིག་སོ་སོ་མོ་ཊི་ཝེ་ཊི་ཆགས་ཀྱི་འདུག་ར། ཨ་ནི་སྐད་ཆ་གཉིས་པ་འདི་ལ་ཡིན་པ་ཁ་སང་དབུ་ཆེན་ནང་ཚོ་ལ་དྲི་བ་20ཡོད་ར། ཨ་ནི་དྲི་བ་20ནི་དྲི་བ་17མ་ཞིག་ནི་བར་དུ་ག་རེ། ཨ་ནི་བྱུང་མ་ས་ཁ་ཅིག་ལ་ང་ཁ་ཅིག་ངེད་ཀྱི་མེ་མོ་རི་ཀར་གང་ས་ཕུལ་ཆགས་སོང་ཡ། ཁ་ཅིག་ལ་ངེད་ཀྱི་ཕོན་ནང་ལ་ངའི་བུ་མོ་གིས་ད་ནང་སྐད་ནི་ཅན་ད་ནང་བར་དུ་ལོ་གཉིས་བར་ལ་མོ་གིས་ད་ཡོད་ད་ད་གྲོ་ཨབ་བྱ་དགོས་པའི་ཅིག་དེ་མེ་མོ་རི་གང་ས་དེ་ན་ཡོད། ཨ་ནི་བི་ཌི་ཡོ་མང་པོ་ཡོད་རྒྱ་ཡོད་ཡ། དེ་ཅིག་ད་པར་དང་བི་ཌི་ཡོ་ཚང་མ་ཡོད་རེད་ཡ། ཨ་ནི་ག་རེ་ལྟ་ར་ཅིག་ཌི་ལིཊ་བྱེད་ཐུབ་མི་འདུག་ཡ། ཨ་ནི་ཨ་ནི་བྱེད་ཀྱི་བྱས་ནི་ཡོད། ཨ་ནི་ཝི་ཅེཊ་ནང་ལ་ཡོད། ངའི་ཨ་ཕ་གི་སྔོན་མ་གི་ད་ཝོའི་སི་མེལ་བཞག་རྒྱུ་ཡོད་ར། ད་སྔོན་མ་མ་འཕྲོད་མཁན་ལ་ཝོའི་སི་མེལ་བཞག་རྒྱུ་དེ་ཚོ་ད་དེ་ཚོ་ད་ཌི་ལིཊ་བྱེད་ཐུབ་མི་འདུག་ཡ། ཨ་ནི་ཨོ་ཨ་ནི་དེ་ཚོ་གི་ད་མེ་མོ་རི་གང་ས་གང་ཨ་ནི་ཅིག་ཡོད་ར་ད། ཨོ་ད། ད་དེ་ད་རིང་གི་བི་ཌི་ཡོ་དེ་ལ་ཁ་སང་དྲི་བ་གསུམ་ལྷག་འོ་དེ་ཨེཌ་བྱས། ཨ་ནི་འོ་དེ་ལན་རྒྱབ། ཨ་ནི་ད་སྐད་ཆ་འདྲ་བཤད། ཨ་ནི་ད་མི་ནི་མུག་བང་འདྲ་ཅིག་ཅིག་བྱེད་བསམ། ཨ་ནི་1000ཨ་ནི་ཨོ་སབ་སི་ཀ་རའིབ་བར་1000ཆགས་ཡོད་དེ་ང་གཉིས་ཀྱི་སེ་ལི་བྷེ་རེཊ་འདྲ་ཆུང་ཆུང་བྱེད་ཡ། ཨ་ནི་མུག་བང་། ཡ་རེད་རེད། ད་རིང་ང་ཚོ་གི་འདི་ལ་ཁ་ལག་ག་རེ་ཟ་ཡ་ན། ཨེག་ཅུ་ལི་ཁ་ལག་ཕྱི་ལོགས་ནས་མངགས་ཡིན་མི་དེ་ད་རིང་། ང་ཚོ་ཀོ་རི་ཡན་ཁ་ལག་མངགས་ཡིན། རེད། ཁ་ལག་ན་མུག་བང་བྱེད་དགོས་ར། ཨ་ནི་ཁ་ལག་འདི་ད་ནང་སྟོན་དགོས་རང་ཚོ་ལ་ངས། ཨ་ནི་ཡ་ཨ་ནི་སྐད་ཆ་ཞེ་དྲག་མེད་པ་ཞོར་ལ་ཨ་ནི་འགོ་ཚུགས་ར། ཡབ། ཁ་ལག་ཕྱི་ལོགས་ནས་མངགས་ར་ནི་ཏིས་ཅིག་ཏིས་ཆ་ཡིན་ས་ང་གཉིས་ད་ཁ་ལོ་ར། ཁ་ལག་ཏིས་ཚ་མོ་ར་ཆ་ད། མ་ལབ་ན། ཁ་ལག་ཚ་མོ་ཆ་ད་ཆ་ཏིས་ད་ཏིས་ད་ང་སུ་དེ་ཅིག་ད་ཡིན། དྲི་བ་དེ་འགོ་ཚུགས། ང་ཞིག་ཀིམ་ཅི་འདི་མངགས་ཡིན་པ་ག་རེ། Kimchi stew with beef. ངའི་མིང་ག་རེ། Spicy pork bibimbap. Spicy pork bibimbap. ང་ཀོ་རི་ཡན་ཁ་ལག་དེ་ཞེ་དྲག་ཞེ་དྲག་ང་ཧ་གོ་མི་འདུག་རེད་ཡ། མིང་འདི་ཚོ་ཡ། ཁ་ལག་ང་གཉིས་ཁ་ལག་ང་གཉིས་མོ་རང་རང་རེད། གང་ཟག་ཡ། ང་གཉིས་ལ་པ་ཐང་ད་མི་ནི་ད་མུག་བང་འདྲ་བྱེད་དགོས་ར། འོ་དེ་མུག་བང་ནམ་ད་དངོས་གནས་བྱས་ན་ད་ཀོ་རི་ཡན་དེ་ཚོ་འགོ་བཙུགས་ར་བཙུགས་ར་ལ་ན་ཁོང་ཚོ་བྱེད་དགོས་ར། འོ་དེ་ནི་ཀོ་རི་ཡན་ཁ་ལག་ཞིག་ང་ཤོག་ནང་པ། ང་ཡི་ཞུ་ཞུ་ད་དགའ་བོ་མེད་ད་ཡིན་ན་གས་ཟ་ད་ཟ་ང་ཡི་འགྲིག་མ་དགའ་བས་མེད། ཨ་ལ་ངས་ཞུ། ཁ་ལག་འདི་གཞན་པ་འདི་ག་ཞིག་ངས་དྲི་བ་འགོ་ཚུགས། ཨོ་འདི་ཁ་པེ་ར་ཆི་ད། ཁ་པེ་ར་ཆི་ད། ཁ་ལག་ཚོ་དང་ག་གཞན་པ་ཡོད་ད། འགྲིག་དྲི་བ་འགོ་ཚུགས། ང་རང་ལ་དགོས། ཨོ་ཁེ། དྲི་བ་གསུམ་ལྷག་མ་ཁ་ཅིག་བརྗོད་ར། རེད། འོ་འདི་ངེད་ཀྱི་འགོ་ཚུགས་ར། དེ་ཡང་ང་ད་འདི་ལྟ་ཧོ་ར་མ་ཟ་དྲི་བ་ཡག་པོ་བྱས་ནས། སོ་ང་། དྲི་བ་ག་རེ། ཨོ་ཁེ་དྲི་བ་དང་དྲི་བ་ད་ལྟ་ལྷག་རྒྱུ་གསུམ་དེ་ནས་དྲི་བ་དང་པོ་དེ་ག་རེ་འདུག་ལབ་པ། ང་གཉིས་ཕར་ཚུར་ད་ཆང་ས་ད་རྒྱག་ས་ནས་རྒྱ་ལ་མིན་ད་སྤུ་གུ་སྐྱེས་ཚར་ནས་ཅེན་ཇིས་ག་རེ་མཐོང་སོང་ལ། ང་གཅིག་ལབ་ཡོང་། ཀོ་མེན་ཊི་མཐོང་སོང་ཡ། མི་གཅིག་གིས་དྲིས་འདུག་ང་ཨིན་ཇི་སྐད་འགོ་ཚུགས་རེད་ལབ་ནས་ཡ། ལེ་ལེ་ལེ། ང་གཉིས་ཀྱི་བི་ལོག་ནང་ང་གཉིས་ཀྱི་བོད་སྐད་ག་ཚོད་རྒྱག་ཐུབ་ན་རྒྱག་གི་ཡོད་ར། ཨིན་ཇི་སྐད་འོང་། ཨིན་ཇི་སྐད་ག་ཚོད་ཀྱི་ཉུང་ཉུང་རྒྱག་ཐུབ་ཡ་བྱས་ནི། ཨ་ནི་བོད་སྐད་དེ་ག་ཚོད་མང་པོ་མང་པོ་རྒྱག་ཐུབ་ཡ་དེ་ཊ་རའི་བྱེད་ཀྱི་ཡོད་ང་གཉིས་ཡ། ཡ། ཨ་ནི་ག་ལེ་ག་ལེ་རྗེས་མ་ད་སབ་སི་ཀ་རའི་བར་རྒྱ་གར་དང་ཨིན་ཇི་དང་དེ་ནས་ད་ག་རེ་ཡིན་ན་ཨ་ནི་རོ་མི་རིགས་གཞན་པ་རེད་ད་སླེབས་ན་ཨ་ནི་ག་ལེ་ག་ལེ་ཅེན་ཇི་བྱེད་ཆོག་ར། ད་ད་ལྟ་ད་ང་བསམ་གྱི་འདུག་ར། བོད་པ་གཅིག་པོ་རེད་བསམ་གྱི་འདུག་ཡ། སབ་སི་ཀ་རའི་བར་གང་ཚོད་ཡ། དེ་བྱས་ནས་ང་ནི་བོད་སྐད་རང་རྒྱག་གི་ཡོད་ར། དེ་བྱས་ནས་འོ་འདི་གཅིག་ལབ་ཡིན་པ། ཨ་ནི་ཀོ་མེན་ཊི་འདི་ལ་ཐེང་ཀིའུ་རང་། ཨ་ནི་ཁོ་ཚོ་གི་དྲི་བ་དྲི་བ་ག་རེ། ཨོ་ཡ། ང་ལ་ཁ་ལ་བེ་ཤ་དྲི་བ་ཇེ་སེ་དྲི་བ། དྲི་བ་དང་པོ་འདོད་ལ། སྤུ་གུ་སྐྱེས་ཚར་ནས་ང་རང་གི་ཕར་ཚུར་ལ་ཅེན་ཇིས་ག་རེ་མཐོང་སོང་ལ། འགྱུར་བ་ག་རེ་ཐེབས་འདུག་ཐེབས་རྒྱུ་དོ་སྣང་བྱུང་སོང་ལ། རང་ལ་ཐང་། ང་ལ་ག་རེ་ཅེན་ཇིས་མཐོང་སོང་གི་ཅེན་ཆ་དེ་ག་རེ། ཨོ་པི་གི་ག་རེ་ཅེན་ཆ་ལ་ན་ཡོད། སྤུ་གུ་ནི་མོ་ཡོ་ཡོ་སྐམ་ཆ་འདུག་ཡོད། སྐམ་བྱས་ནི་ནོ་ར་ལེ། རང་ཡོད་སྐམ་བྱས། ཨ་ནི་ཨོ་པོ་ཟིཊ་དུ་ཆགས་སོང་། མོ་ཡོད་སྐམ་ཆགས་འདུག་ར། དེ་ཅིག་སྐམ་ཡིན་ན་སེན་སི་ལ་ཁོང་ཁྲོ་ཟ་ཡ་ག་ལ་ཡོད། ཁོང་ཁྲོ་བི་ཉུང་བ་ཟ་གི་འདུག་ཨ་ནི་དེ་ཅིག་སྐམ་པི་ཚར་འགྲོ་འདུག་འདི་ཅིག་ཁ་ལོ་མེ་ཅོར་འགྲོ་མཐོང་ཡ་ཅོ་མོ་ཡོད། བྱེད་སྟངས་ཚང་མ་ཅིག་ག་རེ་ན་ཅིག་མེ་ཅོར་ཚར་འགྲོ་འདུག་ཡོད་དེ་ད་རེ་ཡོད། ཨ་ནི་འོ་འདི་རང་འགྲོ་ཅིག་རེད་ང་ད་རང་ལ། ཨ་ནི་ང་ཚོ་གཉིས་ཆ་རེད་ཞིག་ང་ཡོད་འོ་འདི་རང་དྲང་པོ་ཤོད་དོན་ལ་འོ་འདི་རང་བྱུང་སོང་། དཔལ་འབྱོར་ཡིན་ནའི་གི་བསམ་བློ་བཏང་ད་དེ་ཅིག་ཁ་ལོ་རེད། ཨ་འདི་མི་རྒན་པ་ཆགས་རྒྱུ་ཚར་འགྲོ་བྱས་ཨ་ནི། ད་ཨོ་ཁེ་བེ་སི་ཀ་ལི་མེ་ཅོར་ཚར་འགྲོ་ས་ང་ཚོ་གཉིས་ཆ་རི་སི་པོན་སི་བལ་བེ་ཚར་འགྲོ། ང་ཚོ་གཉིས་ཆ་ཁ་ན་ནི་དྲང་པོ་བཤད་ན་ང་ཚོ་གཉིས་ཆ་ནང་ནས་ ང་ཚོ་གཉིས་ལ་མ་རེད། ད་ངས་ད་རང་སྐོར་ལ་སོ་ད་རང་ངའི་སྐོར་ལ་ང་ཧར་ཅན་ དཔལ་འབྱོར་བེ་རི་སི་པོན་སི་བལ་ཚར་འགྲོ་ཤག Yeah, I think the main འདི་རེད་ཤག་རི་སི་པོན་སི་བལ་ཚར་འགྲོ་ཤག་ཨ་ནི་བསམ་བློ་བཏང་སྟངས་དེ་ཚོ་ད་མི་ད་ཆེ་ཡ་ད་ཆ་ཡ་ཆགས་པ་ར། མེ་ཅོར་ཆགས་ཤག་འདི་རེད། ང་ཚོ་གཉིས་ཁྱད་པར་ཆེ་ཤོས་དེ་ལྟ་བུ་མཐོང་སོང་། དྲི་བ་གཉིས་པ་དེ་ག་རེ་ལབ་ན། ཁྱོད་རང་གིས་ང་ད་བུ་མོ་ཨོ་ཁེ་མོ་རེད་ཤག་ཆང་ས་རྒྱག་ངའི་ཁྲོད་ད་ང་ཆང་ས་རྒྱག་ན་ད་ང་ཡིན་པ་ག་དུས་ཧ་གོ་སོང་ལབ་ཤག་ད་རི་ཡ་ལའི་སི་ད་ she's the one ལབ་ཡ་ཅག་ང་ཡིན་ན་རང་ལ་ oh, he's the one ལབ་ཡ་ག་དུས་ལོ་རི་ཡ་ལའི་སི་བྱེད་སོང་ལབ་ཤག་ང་ཡི་ཕར་སི་ཊི་ཌེཊ་སྐོར་ལ་གཅིག་ཡོད་ར། མི་ཚང་མ་སོ་སོ་ཅོ་ཡི་སི་ཡོད་ར། ཨོ་ང་རྗེས་མ་ང་ཕིའུ་ཅར་ལ་ང་ཝའིཕ་ལ་ཨེ་འདྲ་དགོས་དེ་ཡོད་ར། སོ་སོ་ཚང་མ་ང་མོ་ལ་སང་གི་འགྲོ་ཞིག་མཐོང་སོང་ང་ཡོད། འོང་དེ་དུས་ང་འོང་དེ་དུས་ཐེངས་མ་དང་པོ་འཁོར་བ་ལ་མོ་ལ་དེ་ཅིག་ཡོད། She's the one འགྲོ་ཆ་ཚང་ང་ར་དགོས་གང་ས་མོ་ལ་ཅིག་ཡོད་གི་རེད་མཐོང་སོང་ཡོད། ཨ་ནི་ཐེངས་མ་གཉིས་པ་དེ་ག་དུས་ཆགས་སོང་ན་ང་གཉིས་ལོ་གཉིས་ཀྱི་ལ་ང་གཉིས་རྒྱ་གར་ལ་སི་རྒྱ་གར་འགྲོ་སོང་པ། ང་གཉིས་དེ་དུས་ཆང་སའི་སྐབས་སུ་འགྲོ་རེད། ཆང་སའི་སྐབས་སུ་ང་གཉིས་རྒྱ་གར་འགྲོ་སོང་པ། དེ་དུས་ངའི་ཨ་ཕ་ཡོད་འདུག་ཅེ་ན། དེ་དུས་ཨ་ཕ་དཔེ་འདུག་ཅེ་ན་དེ་ཡོད་དེ་ཡོད། དེ་དུས་མོ་གིས་ངའི་ཨ་ཕ་ལ་ཅིག་བྱེད་སྟངས་ཅིག་ཡོད་ར་ད། ག་ལ་བ་རེད། ཅིག་སྐད་བྱེད་སྟངས་དང་ཅིག་ག་རེ་བྱེད་སྟངས་ཅིག་ཡོད་ར། དེ་དུས་ད་བསམ་སོང་། འོ་ན་ངེད་ཀྱི་སྐྱེ་དམན་ནོར་བ་ལྟ་མོ་འདུག་བསམ་སོང་ཡོད། ང་རང་གི་ཅོ་ཡི་སི་འོ་ན་བ་ར་འགྲིག་འདུག་བསམ་སོང་ཡོད། མོ་གིས་ངའི་ཨ་ཕ་ལ་མོ་གིས་ཅིག་བྱེད་སྟངས་ཅིག་ཡོད་ར། ངའི་ཅོ་ཡི་སི་ནོར་མི་འདུག་བསམ་སོང་ཡོད། འོ་ན་བ་ར་འགྲིག་ཤག་བསམ་སོང་ཡོད། མའི་ནས་ལོ་འདི་ལ་ཏིས། ངས་དྲིས་པ་ངའི་ཨན་སར་འོང་དེ་རང་། ང་ལ་དྲང་པོ་ཤོད་འདི་ like ཨིན་སི་ཌེན་ཊི་གཅིག་ལ་ནི་ང་ཨེ་འདྲ་ད་པིན་པོའིན་ཊི་བྱས་མེད་ར། ཡིན་ནའི་ད་ like དུས་ཚོད་མང་ང་མང་ང་ཊའིམ་སི་པེན་ཌི་བྱས་བྱས་ར། ཨ་ནི་དཔལ་འབྱོར་གྱི་དྲང་པོ་ཤོད་པར་སོ་ནེ་ལི་ཊི་དེ་ང་འོ་དེ་དགའ་སོང་། ཨེ་འདྲ་ཁ་ལོ་རེད། ག་རེ་ཡིན་རྒྱུ་དེ་རེད། ཨ་ནི་ག་རེ་རོ་ལོ་རེད། འོན་ཏེ་ཏིས་ཅིག་ཁ་ལོ་རེད། ཡིད་ཆེས་ས་འགྲོ། ཡིད་ཆེས་ཨོ་ཁེ་ཡིད་ཆེས་ཐུག་དོ། འོན་ཏེ་འགྲོ་རེད། ཁ་ཤས་ག་འདྲ་རོ་ལོ་ད་ང་། འོན་ཏེ་པར་སོ་ནེ་ལི་ཊི་ད་མེད་དོ། འོན་ཏེ་རེད་ད། ག་རེ་ཡིན་རྒྱུ་དེ་དངོས་གནས་རེད་ད། ཨེ་འདྲ་པི་རི་ཊེན་ཌི་བྱས་མེད་རྒྱུ་འགྲོ་ད་ཅིག་ཡོད། མདུན་ན་ཅིག་བྱས་རྒྱབ་ལོགས་ལ་གཞན་པ་ཡིན་རྒྱུ་འགྲོ། ཨེ་འདྲ་མེད་རྒྱུ་འགྲོ་ཏིས་ཅིག་འོན་ཏེ་ཀོ་ལི་ཊི་ཡག་པོ་མཐོང་སོང་། ཨ་ནི་ཡང་གཞན་པ་ཅིག་ག་ཡག་པོ་ཡོད་ལབ་ན། ཨ་རག་གཏོང་གི་མ་རེད། ཨ་ནི་ཐ་མག་གཏོང་གི་མ་རེད། ང་དྲང་པོ་ཤོད་ང་ཐ་མག་གཏོང་ངེས་ན་དེ་ག་ལ་དམིགས་བསལ་ང་ཐ་མག་གཏོང་ངེས་ན་ཨེམ་སོ་དབུགས་འགག་འགྲོ་ཞིག་ཡོད། ཐ་མག་གི་དྲི་མ་ཁ་ར། དེ་སོང་ན་ང་མགོ་ཡོད་ཤི་ན་སོང་ན་ཡོད། འོན་ཏེ་ད་ཀོ་ལི་ཊི་ཡོད་དེ་ཡག་པོ་དཔལ་འབྱོར་ཞིག་ཐ་མག་གཏོང་གི་མ་རེད། ཨ་རག་གཏོང་གི་མ་རེད། ཨ་ནི་སྐད་ཆ་ད་དངོས་གནས་དངོས་གནས་ག་རེ་ཡིན་གྱི་འདུག་ད་རང་རེད། འོན་ཏེ་མི་ཁ་ལོག་ད། ཕྱི་ལོགས་ནས་ག་འདྲ་མཐོང་ན་མ་མཐོང་ན་ད་དེང་གི་ལྟ་བུ་དེ་དྲང་པོ་བྱས་ནས་ཁོ་རང་གི་ད་ཀློ་སི་དེ་ཚོ་གྲོགས་པོ་དང་དེ་ཚོ་ལ་དཔེ་བརྩི་གི་རེད། དཔེ་བརྩི་གི་རེད། གལ་སྲིད་རང་དུས་ཚོད་བེག་འགྲོ་ཡ་ཡོད་ན་ཊའིམ་ཊེ་རེ་ཝལ་བྱས་ནས། ཨ་ནི་གཅིག་ཅེན་ཇི་བྱས་ན་རང་ག་རེ་ཅེན་ཇི་བྱེད་ས་ད། ད་གལ་སྲིད་ང་གཉིས་ཀྱི་སྐད་ཆ་ཡོད་ན་ང་གཉིས་ད་ནི་ཐུག་པ་ཅིག་དུས་ཚོད་ཅིག་ར། འོང་དེ་ལ་བེད་ཁོ་ར་སྔ་ས་ལ་ཐུག་ཡོད་ཅན་བསམ་གི་འདུག་ང་གཉིས་ཡོད། ཨ་ནི་ཆང་ས་དེ་སྔ་ས་རྒྱག་ཡོད་ན་བསམ་གི་འདུག་ར། ད་ནི་ཁ་ཅིག་ལ་ན་ངའི་ཨ་ཕ་གིས་ང་གཉིས་ཆང་ས་ཡག་པོ་མཐོང་ཡོད་མ་རེད། ཨ་ནི་ང་གཉིས་ཆང་ས་རྒྱག་ས་རྒྱག་ད་ང་གཉིས་ངའི་སྤུ་གུ་མཐོང་ཡོད་མ་རེད་ངའི་ཨ་ཕ་གིས་ཡོད། དཔེ་བརྗོད་ལྟ་བུ་ད་དེ་མིན་ད། མང་ཤོས་དགེ་བ་འོ་དེ་སྐྱིད་ལ། དཔེ་བརྗོད་པ་ལ་གི་ང་ཚོ་སྤུ་གུ་ཐུག་ཡོད་མ་རེད། ཐུག་ཡ་རག་ཡོད་མ་རེད། ཡིན་ནའི་at least ང་དེ་དུས་པཱ་ལགས་ད་ཧ་གོ་བ་ང་པེ་རེག་ནེན་ཊི་ཡིན་པ། ང་འདི་འདྲ་རེད་ད་མེད་ད། ཚང་མ་ལ་དགོངས་འགལ་མེད་པ་བྱེད། ཅིག་མོ། རང་ག་རེ། དཔལ་འབྱོར་ཡིན་ཅེ་ཨི་མོ་ཤོ་ནལ་ཆགས་སོང་། རང་ལ་ནི། ང་ཆགས་སོང་། རང་ག་ལ་ཡིན། ག་རེ། མེད་ཧོ་དེ་རེད། ད་ཨ་ལེ་ང་ཊའིམ་ཊེ་རེ་ཝལ་བྱས་ན་ཨེ། ང་དང་འོ་དེ་རང་ཡིན་པ་ཞིག་ཏུ་ཡོད། ཡ་ཕ་གི་ངའི་སྤུ་གུ་མཐོང་ཡོད་ན་བསམ་ས་འོ་དེ་བྱེད་དགོས་ང་ད། ང་རང་གི་ལན་ལན་འདེབས་བྱེད་དེ་གི་རོ། གཞན་པ་ད་ང་ཡི་དྲང་པོ་ཤོད་ད་ང་ཊའིམ་བེག་ཊེ་རེ་ཝལ་ལབ་ན་ད། I guess ང་སྙིང་རྗེ་འགྲོ་ཆོག་ཡོད་ཟེར། ང་གཉིས་སི་ཅུ་ཨེ་ཤན་འགྲོ་ཆོག་ར་དེ་ད། ང་ཡིན་ན་ཞེ་སང་མིས་བྱེད་ཀྱི་འདུག་ར་ཡ། ཞེ་སང་ནང་ན་ངའི་ཨང་ཀལ། ང་ཞེ་སང་མཉམ་དུ་ཊའིམ་སི་པེན་ཏིས་མང་ང་དེ་བྱས་ར་ཡོད་ཆོག་བསམ་གི་འདུག་འོ་འགྲོ་རེད། དྲི་བ་ལྟ་བུ་དེ་རྫོགས་ར། དྲི་བ་དེ་ར་ཡོང་། དེ་ནི་གི་just for fun། ག་ལ་ང་ཚོ་གཉིས་ཆ་འོ་འདི་ཧ་གོ་མི་འདི། འདི་ཡག་པོ་ལབ་ཐུབ་མ་རེད་མི་འདི་མིང་། དཔེ་ཆ་ར་མ་སོ་ཡ་དཔེ་ཆ་ར་ནམ་རྒྱུན་ག་འདྲ་ལབ་ཡོད་ན་འོ་འདི་ལབ་ལབ་མི་འདི་མིང་། ངས་གི་ཁོ་ཁ། ངས་རང་ལ་ཨེག་ཊར་ཅིག་པར་གཏོང་མི་འདི། འོ་འདི་མི་འདི་གི་མིང་གི་རང་ག་འདྲས་ལབ་ཡོད་དེ་ང་ལ། ངས་གི་ལབ་ང་ག་འདྲས་ལབ་ཡོད། ང་ནི་མི་འདི་མིང་རྒྱ་གར་རེད། ཁག་པོ་དོ་རྒྱ་གར། འདི་མི་འདི་མིང་ག་འདྲས་ལབ་ཡོད། བསམ་བློ་མ་བཏང་ད་རང་ནམ་རྒྱུན་ག་འདྲས་ལབ་ཡོད་ལབ་ད། ན་འོ་ཙི་ན་ན་ཙི་འོ་ཙི། ག་རེ། ན་འོ་ག་རེ། ང་མི་ཁོ་མི་ཤེས་ཡོད་མ་ཤེས་ན་ཙི་འོ་ཙི། ང་ཡག་པོ་ཤེས་མེད་ཁོ་ཞིག་མིང་འདི་ཁག་པོ་ཞིག་ཨ་ནི་ང་ཚོ་པར་དེ་སྟོན་ན་བ་ན་བ་འོ་ཙི་ཏིན་ཧ་མ་སྟོན་ཡ་ཧ་མ་སྟོན། ང་ཡི་འདི་ང་ད་འདི་གཏམ་ར་མི་སྟོན་ན་འོ་ཙི་ཏིན་སི་ཏི་ཀི་འོ་འདི་ཅི་ར་ན་འོ་ཙི་ཏིན་སི་ཏི་ཀི་མིང་ངེ་ཁོ་ཧ་མ་སྟོན་ཁོ་མིང་ཨ་ནོ་ཇི་སམ་ཁོ་མིང་དེ་མ། ཨོ་ང་བེ་འོ་འདི་མི་འདི་མིང་ལ་ཁག་པོ་ཁོ་རང་ཁ་ལོ་རེ་ཨེག་ཊར་དེ་དཔེ་ཡག་པོ་རེད་པ། རང་ལ་ད་ལ་མ་སྟོན། ན་བ་ཙི་ཏི་སུ་ཀི་ཨིན་ཊ་རེ་སི་ཊིང་རེད། ཀླད་པ་འདུག་ར་མིང་ཁ་ཁ་འདོན་གི་འདུག་ང་ནི་ཨིན་ཊ་ལ་གི་ན་བ་ཙི་ཏི་སུ་ཀི་འགྲོ་ཤི་ཨིན་ཊ་རེ་སི་ཊིང་རེད། ན་བ་ཙི་ཏི་སུ་ཏི་ཀི་ཧ་མ་སྟོན་ན་བ་ཙི་ཏི་ཀི། ཉི་མ་དཔེ་ཆ་ང་ནི་སྐད་ཤིག་ཤིག་དཔེ་ཆ་གི་ལ་སི་མི་འདི་ན་ཡུན་དོ་དངོས་གནས་མིང་འདི་རང་ཡིན་པ་རོ་སྐད་ཆ་ཤིག་ཤིག་ཨོ་ཤི། ཨ་ཡོ་འོ་འདི་ནས་ང་ཚོ་ཧ་གོ་སོང་ང་ནི་ཉེ་ཆར་འདི་མིང་འདི་ཡག་པོ་ད་ཤིང་མེད། ན་བ་ཙི་ཏི་སུ་ཏི། ང་སྟོན་པ། ཏང་ཙི་བུ་མོ་ལེས་སྙིང་རྗེ། ནབ་ཉི་ཚན། འདི་ལེས། ཧའེ་ཅི་ནའི་ཧེ་ལོ་ཅི་ནའི་ཧེ་ལོ་ཅི། ཧེ་ལོ་ཅི་ད། དེ་ཤོ་དེ་དེ་ཨ་མ་དེ་ནི་ཐོང་ཤོ་དེ་ཤོ་དེ་ཤོ་དེ་ཡང་ཐོང་ཤོ་དེ་ཤོ། དེ་ཤོ་བ། ད་ད། ལེས་ཏང་ཙི་བུ་མོ་ལེས། ཨོ་ཁེ། གོ་གོ་གོ་གོ། གོ་གོ། ལོག་ད་ལོག་ལ་ན། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། ཨོ་ནི་ང་ཚོ་དེ་རིང་གི་བི་ལོག་འདི་དེ་རང་མཚམས་བཞག་མཚམས་བཞག་ཐུག་སོ། དེ་ཨ་བུ་བུ་མོ་ལངས་སོ། ནི་ཨ་པ་པ། ཨ་ནི་ཚང་མ་ལ་འོ་ནི་འོ་ར་སེམས་པ་གཏིང་ནས་ཐུགས་རྗེ་གནང་ལབ་ཡིན་ར། ཀོ་མེན་ཊི་དེ་འདྲ་ཡག་པོ་འདྲ་འདུག་ཡ། ཀོ་མེན་ཊི་དང་ཨ་ནི་སབ་སི་ཀ་རའི་བར་ཚང་མ་ལ་ཨ་ནི་thank you so much. Likes དང་ཀོ་མེན་ཊི་དང་ཨ་ནི་ང་ཚོ་དེ་འདྲ་ཨེགས་པེག་ཊི་བྱེད་དགོས་མེད་བྱེད་ཡ། ཁོང་ཚང་མ་སཔོར་ཊི་བྱེད་པ་དང་དགའ་བོ་བྱེད་པ་དེ་ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། ཨ་ནི་ཡང་ཨ་ནི་དེ་རིང་གི་བི་ལོག་དེ་ཡང་དེ་རང་མཚམས་བཞག་ཡ་ཡིན། ཨ་ནི་ལའིཀ་ཤེར། ནའི་ག་རེ། Comment. Comment and subscribe. Subscribe བྱེད་མ་བྱེད་ཨ་བྱེད། ནི་བའི་བྱེད་པ་བའི། ནི་བའི། བའི་བྱེད་ཨ་བྱེད་པ་བའི། Okay, okay, bye.